Kelsang Choden. My dad has a channel called Rising Space Star 77, but make sure to put a space after Rising. I just want to say my dad has really good videos and very good content, like food, songs, and politics. But make sure to like, subscribe, and share. Bye, guys. ཨོ་ལགས་སོ། ད་མཆོག་ཚེ་རིང་གི་རྣམ་དཔྱོད་ག་རེ་འདུག་དགོས་འདུག་སྟོན་གི་རེད། ད་ང་ཁ་ཚ་བོ་ཡོད་ན་རེད། སེམས་པ་ཡག་པོ་ཡོད་ན་རེད། སྐྱག་རེ་ཚ་བོ་ཡོད་ན་རེད། ད་ག་རེ་ཡིན་ན། ད་འདི་གི་100%མི་གི་སྤྱོད་པ་སྟོན་གི་ཡོད་མ་རེད། ད་འདི་ཚོད་དཔག་བྱེད་རོགས་བྱེད་རོགས། ཨོ་ལགས་སོ། ཚེ་རིང་འདི་འདྲ་བྱོར་བེ་བི། འདུ་རེ་མ་འདི་འདྲ་བྱོར་ཁྱེད་ཚོ་སྐལ་བཟང་ཟ་དེ་འདུག་ཨོ་ཡག་པོ་ཞུ་དང་། Extrovert. ཕྱི་ཐག་པ། You know, I'm like so extrovert because I talk to people very friendly and very sociable person. ཕྱི་ཐག་པ། Extrovert. Okay. And it comes in these little pockets. Yeah. My daughter, Gudu. Yeah, she just put it in the mouth and she just, you know, ate the whole thing. So I'm trying to help her. So, oh, you are cloud, cotton. That means you are very, very good heart. Yay. Yeah, my daughter is good heart. Okay. Timba. Oh, wait. Yeah. སྐལ་བཟང་ཆོས་སྒྲོན་སྤྲིན་པ། ཨོ། མཉམ་ལགས་ཀྱི་གུ་དུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དང་བདེ་བ་ཐོབ་པར་ཤོག་ད་གུ་དུ་དགོང་དག་ད་གུ་དུ་དགོང་དག་གུ་དུ་དགོང་དག་ཨ་མ་ལགས་ད་ང་ཚོ་ཐུག་པ་དེ་ཆོ་མེན་ཆོ་མེན་འགྲོ་གི་བཟོས་བསྡད་ཤག་ཐུག་པ་ད་རེད་ཡིན་ན་དེ་ཆོ་མེན། གུ་དུ་གར་ས་དེ། པགས་ཀྱི་ཐུག་པ་ཚབ་ལ་ཆོ་མེན་གྱི་ཐུག་པ། གར་ཐོན་ས། འོ་འདི་རེད་ད། ཁ་ཆེ་ད་གར་ཐོན་ས་ཨ་མ་ལགས་ཀྱི། ངའི་ཨ་མ་ལགས་གུ་དུ་གར་ཐོན་འདུག་ཨ་ནི་གུ་དུ་དེ་གར་ཐོན་འདུག་ཅིག་གཟིགས་ད། ད་དམིགས་ཡུལ་གཙོ་བོ་འདི་རེད། ཨ་ནི་ང་ཚོའི་གི་གར་སོང་ད། མི་གི་རྣམ་དཔྱོད་ག་རེ་བསྟན་གྱི་འདུག་འདི་ད། ཚོད་དཔག་བྱེད་རོགས་ཞུ་རོགས། ད་འདི་བརྟན་པོ་རེད་ཟེར་ནས་ཁྱེད་ལབ་ཐུབ་མ་རེད། ཚོད་དཔག་བྱེད་རོགས་ཞུ་རེད་ད། འདི་རེད་ཟེར། འདི་ཀློག་འདི་ཀློག་ད་ཀློག་འདི་ཡོད་རེད། ཁ་ཕྱེ་ད་ག་ལེ་ག་ལེ། ངའི་ཨ་མ་ལགས་རེད་ད་ཨ་མ་ལགས་རེད། འོ་འདི། ཤུ་གུ་ཡོད་ཤུ་གུ་རེད། འོ་འདི་ཁ་ཕྱེ་ད། འདི་རེད་མ་འདི་རེད་མ་རེད། བོད་ཡིག་ནང་བྲིས་ཡོད་རེད་ངས། ཨེ་ད། འདི་རེད་མ་རེད། འདི་ངས་བྱོས་འདི་ཤུ། འདི་ཚ་འདི་རེད་མ་རེད། འོ་འདི། ཨ་ལས། ད་ཨ་མ་ལགས་སུ་པེ། ཨ་མ་ལགས་རང་ཁ་ཚ་བོ་འདུག་སུ་པེ། དེ་སུ་པེ་ཐོན་ཞིག་ངའི་ཨ་མ་ལགས་ལ་ད་འདི། འདི་ཁ་ཚ་བོ་ཡོད་མ་རེད་ངའི་ཨ་མ་ལགས་སྤྱིར་བཏང་བྱས་ན།